མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ཐོག་ནས་ང་ཚོ་ལ་ཡ་ཧི་མ་ཅལ་གཞུང་གི་ཐོག་ནས་ཞུ་གཏུག་ག་ཚོད་བྱེད་ཐུབ་རེད། ཁེ་ཕན་ག་ཚོད་ལེན་ཐུབ་ཡོད་རེད་ཟེར་འདི་འབྲེལ་བ་ཡག་ཐག་ཆོད་དྲི་བ་ཤུགས་ཆེན་པོ་ཞིག་རེད། གནས་བསྡད་ཡོད་བསམ་བསམ་འདྲ་པོ་ཞིག་ཡང་འབྲེལ་བ་འདི་འདྲའི་འཐུས་ཤོར་འདི་འདྲ་ཅིག་འགྲོ་གི་འདུག་དགོངས་ཡ་དེ་འདྲ་ཡོད་པ་ཡིན་ན་གསུང་བ་ཡིན་ན་ང་ཚོ་དེ་ཚོ་ལ་ཡང་འབད་བརྩོན་འཕར་མ་བྱས་ལ་དཀའ་ལས་རྒྱབ་ཆོག་གི་རེད་ཟེར་ནས། དེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་རིང་2024ཟླ་བ་3པའི་ཚེས་14རེས་གཟའ་ཕུར་བུའི་གི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་ལྔ་པའི་ཐོག་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་གིས་ཁྱིམ་ཐོ་ཞིབ་བཤེར་ལས་འཆར་དངོས་སུ་ལག་བསྟར་མ་བྱས་གོང་ལ་ཚོད་ལྟ་བྱས་ཡོད་མིན་སྐོར་དང་། ཧི་མ་ཅལ་མངའ་སྡེའི་གཞུང་ལ་འབྲེལ་ལམ་དམ་ཟབ་བྱས་ཡོད་སྐོར་དོགས་འདྲི་གནང་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འགའ་ཤས་ཤིག་ཞུ་ཡས་ཀྱི་འདོད་པ་སྐྱེས་སོང་། ཡང་གཞུག་ལ་ཞུ་དགོས་ཡིན་ན་མེད་ན་བསམ་སོང་། ད་ཐེ་ཚོམ་མང་པོ་ཅིག་གི་ཐོག་ནས་ལངས་པའི་གཞུག་ལ་ཡ་ཚིག་གཅིག་གཉིས་ཤིག་ཞུ་ཆོག་པ་བྱེད། ཐོག་མར་དེ་ལ་ཡ་འདི་ཞུ་འདོད་བྱུང་། ད་ལྟའི་གི་བཀའ་ཤག་དང་བཀའ་བློན་རྣམ་པ་ད་ག་ནང་བཞིན་གཙོས་པའི་ལས་བྱེད་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ལྟ་བར་དུ་ཕྱག་ལས་གནང་ཡ་དེ་གའི་ཚང་མ་ལོ་ཧུར་ཐག་འབད་ཐག་གནང་གི་ཡོད་པ་ཅིག་དང་། ཡང་ཅིག་མིང་དང་དེ་འདྲའི་ཐོག་ལ་མིན་པ་བྱས་བྱས་ཉམ་ཆུང་བྱས་ནས་གནང་གི་ཡོད་པ་དང་ཧུར་ཐག་འབད་ཐག་གནང་གི་ཡོད་པ་ཅིག་ཚོར་བ་བྱུང་ལ། དེ་འདྲའི་ཚོར་བ་དེ་ཡང་ལྷ་བླ་མའི་བཀའ་ལུང་དང་དེ་ཚོ་ནང་ལ་མཇལ་རེ་ཞིག་འདུག་བྱས་ཙང་དེ་འབྲེལ་ཡོད་བཀའ་བློན་ཚོ་ལ་ངས་འཚམས་འདྲི་ཞུ་བར་དེ་ནི་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། དམིགས་བསལ་གྱི་ནང་སྲིད་ལས་ཁུངས་ལས་བྱེད་མ་གིར་ཞུ་འདུག་འདི་ཞུ་བའི་མུ་ལ་ཡང་གཞན་དག་ཞུ་ཡས་མེད་པའི་གནས་ཚུལ་དེ་འདྲའི་གང་ཡང་མེད། ཡང་གནས་ཚུལ་ཁག་ཅིག་ཞུ་ཡས་ཡོད། གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་རེས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རེད་དེ། དཔལ་ལྡན་སྲིད་སྐྱོང་ད་བཀའ་ཤག་གི་འགོ་ཁྲིད་ཡིན་པ་སོང་ཙང་། གནད་དོན་གཅིག་ཞུ་འདོད་བྱུང་། གཞུང་ཞབས་ལས་བྱེད་བཀོད་སྒྲིག་གནང་ཕྱོགས་ཀྱི་ཐད་ལ་ཡ། ད་གང་ལྟར་དྲུང་གཞོན་མ་འདྲ་བ་རེད། ཟུང་དྲུང་མ་འདྲ་བ་རེད། གཅིག་ལ་ཡ་དྲུང་ཆེ་ཚོ་དབུ་ཁྲིད་བྱས་ལས་བྱེད་བཀོད་སྒྲིག་གནང་གི་ཡོད་རེད། གནས་སྤོས་བཏང་གི་ཡོད་རེད། ལས་བྱེད་གནས་སྤོས་བཀོད་སྒྲིག་བཏང་ཡས་དེ་དང་པོ་དོ་ལ་ཡ། བཀའ་ཤག་གི་བཀའ་ཡོད་པ་དང་གང་དེ་དང་པོ་ལ་བྱས་བྱས་བཀའ་དྲུང་ཡིག་ལས་ཁུངས་ཀྱི་ལས་བྱེད་ཀྱིས་གཉིས་ཤིག་གནས་སྤོས་བཏང་བྱས་རོ། དེའི་ཐོག་ལ་ཐོ་གཞུང་ཞལ་བཞེས་གནས་སྤོས་བཏང་བྱས་གཞུག་ལས་བྱེད་ནས་དགོངས་པ་ཞུ་དགོས་གནས་སྟངས་ཆགས་སོང་། ད་དེ་རིང་སང་གནས་སྤོས་འགྲོ་མཁན་དེ་སུ་ཆགས་ཀྱི་འདུག་ཟེར་ན། ས་གནས་ཁག་ལ་ཡོད་པའི་ལས་བྱེད་འདི་གས་དེ་གནས་སྤོས་སྐོར་ར་སྐོར་ར་བརྒྱབ་སྟེ་དབུས་ལ་ཡོད་པའི་ལས་ཁུངས་འདི་བྱས་དེ་གས་ཙམ་ལ་དྲུང་ཆེ་སོ་སོའི་ཐོག་ནས་ང་ཡ་ག་ཅི་ལས་བྱེད་ཡིན་ཟེར་བྱས་བཏང་མ་དགོས་པའི་བརྩོན་འགྲུས་བྱས། བྱེད་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདྲ་མཉམ་རེད། ཕྱོགས་མཐའ་ལ་ཡོད་པ་དེ་གས་དེ་སྐོར་ར་རྒྱག་རྐྱང་བྱས། དབུས་ལ་ཡོད་པ་དེ་སྐོར་ར་རྒྱག་མ་དགོས་བྱས། དྲུང་ཆེ་སོ་སོ་གི་ངོ་སྲུང་བྱེད་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ངས་འདུག་བདེན་པ་མཐའ་གཅིག་ཏུ་འདི་འདྲ་བྱེད་ཀྱི་འདུག་ཟེར་ལབ་ཡ་གང་ཡང་མེད། ཡིན་ནའི་ད་ལྟའི་འགྲོ་སྟངས་ལ་ལྟ་ན་དེ་འདྲས་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདི་གསལ་པོ་ཞེ་པོ་ཞིག་མཐོང་གི་འདུག་དཔེ་མཚོན་ཙམ་ཞུ་བ་ཡིན་ན། ལས་བྱེད་གསར་པ་གཅིག་རེད་བ། ལས་བྱེད་གསར་པ་གཅིག་ལོ་5རིང་ལ་ཡ་གནས་སྤོས་ཐེངས་མ་ལྔ་འགྲོ་འདུག་སྙིང་རྗེ་གི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སླེབས་ཚར་བའི་གཞུག་ལ་ཡ་ཚང་མ་ལོ་ལ་ཡ་གོ་སྐབས་ཡིན་ནའི་རེད། གཟིགས་ཕྱོགས་ཡིན་ནའི་རེད། གཅིག་པ་ཞིག་དགོས་ཀྱི་རེད་བ། ཡིན་ནའི་ཕྱོགས་མཐའ་ལ་ཁག་ལས་བྱེད་ཡོད་པ་དེ་ཚོ་ཚང་མ་ལོ་གཅིག་ནང་ལ་ལོ་5ནང་ལ་གནས་སྤོས་ཐེངས་ལྔ། དཔེ་མཚོན་གསལ་པོ་ཞུ་བ་ཡིན་ན་རྡ་རམ་ས་ལའི་ས་གནས་ལས་འགོ་འཛིན་གྱི་ལས་ཁུངས་ཀྱི་ལས་བྱེད་རྩིས་པ་རེད་ག་རེ་བུ་མོ་གཅིག་ཐེངས་མ་ལྔ་འགྲོ་སོང་འགྲོ་བྱས་ཤག་ད་དབུས་ལ་ཡོད་པའི་ལས་ཁུངས་ཚོ་དེ་ལ་ཡོད་ཀྱི་ཚང་མ་ལོ་སོ་སོ་སོའི་ལས་བྱེད་བཏང་མ་དགོས་པའི་བརྩོན་འགྲུས་བྱས་བྱས་འདི་བྱས་སྡོད་ཀྱི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་ཡ་ད་ལྟ་དྲུང་ཆེ་རྣམ་པ་ཚོ་བཀའ་དྲུང་དབུ་ཁྲིད་པའི་གི་དྲུང་ཆེ་རྣམ་པ་ཚོ་ཐུགས་འགན་བཞེས་ཀྱི་ཡོད་རེད་དེ། ཡིན་ནའི་དེ་ཚོའི་ཐོག་ལ་ག་ལེ་ག་ལེ་ད་འཛིན་སྐྱོང་བཀའ་ཤག་ངོས་ནས་གི་གང་ལྟར་དེ་ཚོའི་ཐོག་ལ་ཡ་ཏག་ཏག་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་གནས་སྟངས་ག་རེ་མིན་ཐོག་ལ་ཡ་ཞིབ་འཇུག་ཟེར་ནའི་རེད། གཟིགས་རྟོག་ཟེར་ནའི་རེད། ད་ཏོག་ཙམ་ཐུགས་ལྷོད་པའི་སྐབས་སུ་གནང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་འདི་ཡི་བསམ་འཆར་ཚུལ་དུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལས་བྱེད་བཀོད་སྒྲིག་དང་འབྲེལ་བའི་ཐོག་ནས་གསུངས་པ་རེད། དེ་ངས་འདི་ལ་ཡང་ལས་བྱེད་ཚང་མ་ལ་འཚམས་འདྲི་ཡོད་གསུངས་སོང་། ད་བསྟོད་བསྔགས་ཡོད་ཟེར་ནས་གསུངས་མ་སོང་། འཚམས་འདྲི་ད་ཚང་མ་ལ་ཞུ་གི་ཡོད་ཕྱིར་བ། ང་ཚོ་ཚང་མ་ལོ་ཕར་ཚུར་འཚམས་འདྲི་ཞུ་གི་ཡོད་རེད། ཕྱག་ལས་ཡག་པོ་གནང་ཡོད་ན་བསྟོད་བསྔགས་ཞུ་གི་ཡོད་ཟེར་ནས་གསུང་གི་རེད་བསམ་སོང་། ད་འཚམས་འདྲི་ཡོད་གསུངས་སོང་། ད་ག་རང་ལ་ཡ་དེ་བྱས། ཨ་ནི་ལས་བྱེད་བཀོད་སྒྲིག་འདི་ལ་ད་བཀའ་དྲུང་གི་ད་ལས་བྱེད་བཀོད་སྒྲིག་འདི་བྱུང་སྟངས་འདྲ་བོ་འདི་བཀའ་ཤག་སྐབས་16པ་ཐོག་མ་ཡང་སླེབས་པའི་སྐབས་ལ་ཨ་ནི་གནས་ཚུལ་མང་པོ་ཅིག་གོ་ཡ་འདུག་ལས་བྱེད་བཀོད་སྒྲིག་འདི་ད་ ད་བཀའ་ཤག་རང་གིས་འགན་འཁྱེར་བ་ཡིན་ན་དྲུང་ཆེ་ནས་བྱས་ནས་མི་སྒེར་ད་ལས་བྱ་བར་དུ་འགན་འཁྱེར་བ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་བཀའ་ཤག་གིས་འགྲོ་གི་ཡོད་པ་དང་། ཨ་ནི་བཀའ་བློན་ནང་ལོགས་ལ་རྩོད་པ་ཤོར་གི་ཡོད་པའི་གནས་སྟངས་ཡོད་རེད། ད་ལས་བྱེད་ཁ་ཤས་ཅིག་བཏང་ཐུབ་དང་མ་ཐུབ་དང་ད་དེ་འདྲའི་གི་གནས་སྟངས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་སྐབས་16་པ་ཡར་སླེབས་པ་དང་། ང་ཚོ་དེ་སྔོན་གྱི་ད་འགྲོ་སྟངས་ནང་བཞིན་བྱས་ནས་གནས་སྤོས་བཀོད་སྒྲིག་ཚོགས་ཆུང་དེ་བཀའ་དྲུང་གི་གཙོ་སྐྱོང་གི་འོག་ནས་ཨ་ནི་དྲུང་ཆེ་ལྷན་ཁང་ཆེ་ཁག་བདུན་གྱི་དྲུང་ཆེ་རྣམ་པ་ཚོ་འཛོམས་བྱས་ཨ་ནི་གནས་སྤོས་བྱས་ཏེ་འགོ་བཙུགས་པ་རེད། ད་སྤྱི་བཏང་གི་ག་རེ་བྱས་པ་ཡིན་ནའི་བཤད་རྒྱུ་གཏམ་རྒྱུ་ད་ཏན་ཏན་ཡོང་གི་རེད་བསམ་གི་འདུག་ག་རེ་ཟེར་ན་ལས་བྱེད་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདོད་པ་མ་ཁེངས་པ་ཅིག་གིས་ག་དུས་ནས་རྒྱབ་ནས་ཅིག་གསུང་གི་རེད། ད་དེ་ཁོ་མི་གི་རང་བཞིན་རེད་མ་གཏོགས་ཅིག་གིས་ང་ཚོ་སྤྱི་ཚོགས་གཅིག་པུ་ལ་ཡ་ཡོང་བསྡད་ཡ་ཅིག་མ་རེད། ཡིན་པ་ཡིན་ནའི་ད་ལྟ་ཁ་ཤས་ཅིག་དཔེ་མཚོན་དང་སྦྲགས་ནས་གསུང་ཡ་ཚོ་དཔེར་ན་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡ་གནས་སྤོས་མང་པོ་འགྲོ་ཡ་དེ་འདྲས། ཡང་ས་ཆ་ཁ་ཤས་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ས་གནས་འགོ་འཛིན་ཡང་སེ་ཡང་སེ་བརྗེ་པོ་བརྒྱབ་བསྡད་ཡ་དེ་འདྲས། ད་འདི་དཀའ་ངལ་མང་པོ་ཅིག་འདུག་ང་ཚོའི་རེ་བ་འདི་ལ་ས་མིག་གང་ཡོད་པ་ལས་ཁུངས་སོ་སོ་སོ་གི་ས་མིག་དགོས་ཡོད་ཟེར་ཡ་འདི་གའི་ཚང་མ་ལོ་བསྐང་ཐུབ་ཡ་གི་ལས་བྱེད་ཅིག་ཡོད་པ་བཟོ་དགོས་བསམ་ནས་ད་ཐེངས་མ་མང་པོ་འབད་བརྩོན་བྱས་པ་རེད། འབད་བརྩོན་མང་པོ་བྱས་པ་རེད་དེ་ཡིན་ནའི་ད་དུས་ཕྱིས་སུ་ད་པ་ར་གཅིག་ལ་ནི་ལོ་ཁ་ཤས་ཅིག་སྔོན་ལ་སྐད་ཆ་དེ་འདྲའི་གོ་ཡ་ཡོད་རེད། འདེམས་ངོ་ལྷན་ཁང་གིས་གསལ་བསྒྲགས་རེ་རེ་བཏང་ཡོང་དུས་ས་མིག་ཉུང་ཉུང་མ་གཏོགས་མེད་པ་ཡིན་ན་མི་མང་པོ་ཞེ་པོ་ཅིག་ཅིག་ལྟ་ག་ཡོང་གི་འདུག་ཟེར་ཡ་དེ་འདྲའི་སྐད་ཆ་ཞིག་ཡོད་རེད། ད་བར་ལམ་གཅིག་ནས་ཐོག་མ་དེ་ལས་བྱེད་རྒན་པ་ནང་ལོགས་ལ་དྲུང་གཞོན་དང་ཟུང་དྲུང་དང་དེ་ཚོ་ནང་ལོགས་ལ་ཡང་ཡིག་ཚད་བཏང་མཁན་རག་གི་མི་འདུག་བྱས་ནས་དེ་འདྲའི་གསུང་ཡ་ཅིག་བྱུང་བ་རེད། ད་ཁ་སང་ཉེ་ཆར་རང་ཉི་མ་10་15་སྔོན་ནས་ལས་བྱེད་འདེམས་ངོ་ལྷན་ཁང་ནས་ད་དེ་ཚོ་ང་ཚོ་སྦས་དགོས་ཡ་གནས་ཚུལ་མ་རེད་བསམ་གི་འདུག་ལས་བྱེད་འདེམས་ངོ་ལྷན་ཁང་ནས་ཕྱག་བྲིས་འབྱོར་ཡ་བྱས་པ་ཡིན་ན་ད་ལས་དོ་དང་སྡེ་འགན་དེ་འདྲའི་ལས་ཡིག་ཚད་བཏང་ཡ་རག་གི་མི་འདུག་བྱས་བྱས། གནས་སྟངས་དེ་འདྲ་ཅིག་ཐོན་ཡོང་གི་འདུག་ད་དེ་ཚོ་ཕྲན་ཁ་དེ་རྐྱེན་ག་བ་ལ་ཐུག་གི་ཡོད་རེད། རྒྱུ་མཚན་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོའི་ང་ཚོས་བལྟས་བྱས་འདེམས་ངོ་ལྷན་ཁང་ནས་ཡིན་ནའི་དགོངས་པ་བཞེས་དགོས་ཀྱི་ཡོད་ཀྱི་རེད། ང་ཚོ་ཡིན་ནའི་དེ་བལྟས་བྱས་བྱེད་དགོས་ཡ་ཅིག་རེད་ཤག་ད་བཀའ་ཤག་གི་ངོས་ནས་འབད་བརྩོན་བྱེད་ཡ་དེ་ས་མིག་ལྟོས་པ་ཚང་མ་ལ་ད་ང་ཚོ་ལས་བྱེད་བསྐོ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁ་ཤས་ཅིག་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་བྱས་ནས་མོ་ཊ་ནང་བཞིན་བྱས་ནས་ཏོག་ཙམ་ཅིག་ཡར་མར་འཕར་ཆག་འགྲོ་ཡ་གི་ལམ་ཁ་ཅིག་དགོས་རེད་མ་གཏོགས་ཅིག་གཞན་པ་ཆག་འགྲོ་ཡ་ཉེན་ཁ་ཡོད་རེད་བ། སྒྲིག་འཛུགས་དེ་བྱས་ཙང་ད་ལྟ་དགོས་ངེས་དེ་གའི་དེ་གི་ས་མིག་དེ་ལྷན་ཁང་སོ་སོ་སོ་ནས་ང་ཚོ་ཐོ་ལེན་གྱི་ཡོད་རེད། ད་ས་མིག་ད་ལྟ་ཡོད་བསྡད་པ་འདི་ནང་ལོགས་ནས་དངོས་གནས་ཀྱི་དགོས་ཡ་ག་ཚོད་ཡོད་ཟེར་འདི་ལ་དཔག་པའི་གི་འདེམས་ངོ་ལྷན་ཁང་ལ་ཡ་ས་མིག་བསྐང་ཡ་དེ་ཆ་ཚང་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ད་ལྟའི་གི་ས་མིག་ཆ་ཚང་ཅིག་བསྐང་མ་ཐུབ་པའི་གནས་སྟངས་ད་ལྟ་ཉེ་ཆར་རང་ཁ་སང་ཁེ་ཉིན་མོ་གྲོས་ཚོགས་མ་ཚོགས་གོང་ལ་ཡང་ང་ཚོ་བཀའ་ཤག་ཚོགས་པའི་སྐབས་ལ་ཡིན་ནའི་ད་དུང་ལས་བྱེད་མང་པོ་ཅིག་གསར་བསྐོ་བྱས་བྱས་ཨ་ནི་ད་ལྟ་ལས་འགན་བཀོད་སྒྲིག་བྱས་ཚར་ཟིན་གྱི་གནས་སྟངས་དེ་འདྲའི་ཆགས་ཡོང་གི་འདུག་ད་འདི་དཀའ་ངལ་ཅིག་ཡོང་གི་འདུག་དེ་ཡིན་ནའི་ཏན་ཏན་སྲིད་སྐྱོང་ངོས་ནས་རེད། བཀའ་ཤག་ངོས་ནས་ཨ་ནི་ད་ལྟ་ལས་བྱེད་གནས་སྤོས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་ཇུས་དང་ལམ་སྟོན་ཡོད་པ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་ཞུ་གི་ཡིན། ཡིན་ནའི་སྐབས་རེ་སྐབས་རེ་ལྡོག་ཏུ་མེད་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་ཟེར་ནས་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱིམ་ཐོ་ཞིབ་བཤེར་གྱི་གནས་སྟངས་འདི་རེད། ད་ད་ལྟ་ང་ཚོ་ཕར་ཚུར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་ལན་བསྐྱོན་པའི་སྐབས་ལ་ཡ་མང་པོ་ཅིག་གྲངས་ཐོ་དང་འབྲེལ་བ་ཐོག་ནས་མར་གསུང་གི་འདུག་འདི་ག་འདི་རེད་འདི་རེད་འདི་རེད་ཞེས་བྱས། འདི་གི་འདི་གསུང་བའི་ལན་དེ་ཚོ་བསྐྱོན་པའི་གི་ཞོར་ལ་ང་ལ་ཚོར་བ་ག་རེ་འདུག་ཟེར་ན། གྲངས་ཐོ་བསྡུ་ཡས་ཀྱི་གནས་སྟངས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་རང་བཞིན་གྱི་གྲོས་ཚོགས་ར་བ་འདིའི་ནང་ལ་ཡང་གྲུབ་སོང་བསམ་པ་དྲན་སོང་ང་རང་། བྱས་ཙང་འདི་ངས་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་གི་གྲངས་ཐོ་བསྡུ་ཡས་ཀྱི་ལས་འཆར་རེད། སར་ཝེ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་གནང་གི་ཡོད་ན། འདི་གས་དེ་སྤྱི་སྲོལ་གྱི་སྦྱིན་བདག་གིས་གསུངས་པ་ཙམ་མ་ཡིན་པ། ང་རང་ཚོའི་དགོས་མཁོ་ལ་ཡང་བལྟས་བྱས་གཟིགས་དགོས་ཡ་དེ་ཚོ་གས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་འདུག་དངུལ་སྤྲད་མཁན་གྱི་གང་བྱས་བ་ལ་ད་ཅི་ཁ་སང་ཅིག་གསུངས་ཟེར་འདི་ལ་བཀའ་ལན་དེ་གནང་སོང་། ཡིན་ནའི་གས་ཚོར་བ་དེ་ད་ང་ལ་སླེབས་ཀྱི་འདུག་སླེབས་ཀྱི་འདུག་བྱས་ཙང་ང་ཚོའི་གི་ད་ལྟའི་དྲི་བ་འདི་གས་འདི་ལ་ཡ་སྤྱི་སྲོལ་འགྲོ་སྟངས་བྱས་པ་ཡིན་ན། དྲི་བ་འདི་གས་འདི་ཚོད་ལྟ་གནང་དགོས་པ་རེད་ཉེ་ལ། དངོས་གནས་ཁོ་རང་མི་མང་ལ་མ་འགྲོ་གོང་ལ་ཡ་དྲི་བ་འདི་གས་འདི་བཟོས་བྱས་མི་མང་ལ་དྲི་བ་ཁག་ཅིག་ལ་བཏང་བྱས་འདི་ཏག་ཏག་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་ཀོ་ཤེ་ནེ་ག་འདྲས་ཅིག་ནས་པི་རི་ཊེ་སི་ཊི་གནང་གི་རེད་བ། དེ་ཚོ་ཚད་ལྡན་བྱེད་མཁན་དེ་ཚོ་ལ། ང་ཚོས་ཀྱི་པི་རི་ཊེ་སི་ཊི་ད་ལྟ་བར་དུ་གནང་མྱོང་ཡོད་རེད་ཀོ་ཤེ་ནེ་འདི་གས་འདི། དེ་འདྲས་མེད་པ་སོང་ཙང་བྱེད་ཀྱི་བྱེད་ཀྱི་ལ་འགྱུར་བ་བཏང་དགོས་ཡས། རེད་བ། འོ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་གི་འདུག་དེ་ཚོའི་ཐོག་ལ་ཡ་སྐྱོན་བརྗོད་གང་ཡང་མེད་དེ་ཡིན་ནའི་གི་དེ་ཚོའི་གྲངས་ཀྱི་ཐུགས་གཟབ་ཅིག་ངེས་པར་དུ་གནང་དགོས་ཡས་དང་དེ་ཚོའི་ཐོག་ལ་དགོངས་པ་ཅིག་ངེས་པར་དུ་བཞེས་དགོས་ཀྱི་འདུག་བསམ་པ་དྲན་གྱི་འདུག་དེ་ནས་ཁྱིམ་ཐོ་ཞིབ་བཤེར་དེ་ཚོར་ཚོད་ལྟ་བྱས་པ་ཟེར་ཡ་ད་ཚོད་ལྟ་བྱས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་ཚོད་ལྟ་ད་ལྟ་ ནང་སྲིད་ལ་བཀའ་འདྲི་ཞུ་བའི་སྐབས་ལ། ད་ལྟ་ལས་གཞི་དངོས་སུ་ཁ་འགོ་མ་ཚུགས་སྔོན་ལ་རྡ་རམ་ས་ལ་ལ་ཡ་མི་སྐོར་གཅིག་ལ་ཚོད་ལྟ་བྱས། འདི་ནང་བཞིན་བྱས་ནས་བདེ་སྐྱིད་གླིང་ལ་མི་སྐོར་གཅིག་ལ་ཚོད་ལྟ་བྱས་བྱས། ཨ་ནི་མི་རེ་རེ་རེ་ལ་བཅར་འདྲི་ཞུ་ཡ་ལ་དུས་ཚོད་ག་ཚོད་དགོས་ཀྱི་འདུག་དྲི་བ་ག་རེ་ཉུང་རུ་བཏང་དགོས་ཀྱི་འདུག་དེ་ཚོ་ཕར་ཚུར་གོ་བསྡུར་བྱས་བྱས་ཚོད་ལྟ་རིམ་པ་གཉིས་ཅིག་བྱས་བཞག་བྱས་ནས། དེ་ཞུ་ཡ་ཡིན། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014་འདིའི་ཐོག་ལ་ཡ་ད་སྔོན་མ་ནས་འདི་ང་ཚོ་སྲིད་བྱུས་འདི་འདྲས་ཅིག་བྱུང་བ་འདི་ང་ཚོ་སྤོབས་པ་དང་དགའ་ཚོར་ཞེ་པོ་སྐྱེས་པ་རེད། འདིའི་སྲིད་བྱུས་འདིའི་ཐོག་ལ་ཡ་ལྷོ་ཕྱོགས་གཞིས་ཆགས་ལ་ཡ་ལག་ལེན་ཡག་པོ་ཅིག་འགྲོ་གི་ཡོད་པའི་བསྔགས་བརྗོད་མཁན་མང་པོ་གནང་སོང་། ང་ཡང་ད་རང་བསྔགས་བརྗོད་ཞུ་གི་ཡོད་དེ། ཡིན་ནའི་གི་ཧི་མ་ཅལ་གཞུང་གི་རེད་བ། ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཡོད་ནི། རྡ་རམ་ས་ལའི་གཞུང་དང་ཧི་མ་ཅལ་གཞུང་བར་ལ་ཡ་འབྲེལ་བ་དེ་ག་འདྲས་ཅིག་ཡོད་རེད། འབྲེལ་བ་ག་ཚོད་བྱེད་ཐུབ་རེད། སྲིད་བྱུས་ག་ས་བཙན་བྱོལ་བོད་མིར་ག་ས་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ཐོག་ནས་ང་ཚོ་ལ་ཡ་ཧི་མ་ཅལ་གཞུང་གི་ཐོག་ནས་ཞུ་གཏུག་ག་ཚོད་བྱེད་ཐུབ་རེད། ཁེ་ཕན་ག་ཚོད་ལེན་ཐུབ་ཡོད་རེད་ཟེར་འདི་དྲི་བ་ཤུགས་ཆེན་པོ་ཞིག་རེད། འདི་གི་ཁྱིམ་མཚེས་ད་ཁྲི་ཕྲག་ད་ག་རང་རེད། དེ་ལས་ཀའི་ང་ཚོ་འབྲེལ་བ་ཞུ་མ་ཐུབ་ན། ཐག་རིང་པོ་མང་པོ་ཞིག་ལ་ང་ཚོ་འབྲེལ་བ་ཞུ་ཡས་ཀྱི་འདུན་ས་དེ་ག་འདྲས་ཅིག་ཡིན་ན་བསམ་པའི་གི་དོགས་པ་ཅིག་སྐྱེ་གི་འདུག་སྐྱེ་དགོས་ཡས་ཀྱི་ངས་དཔེ་མཚོན་ཅིག་ཞུ་གི་ཡིན། བུ་མོ་གཅིག་སྨན་པའི་མཐོ་སློབ་བྱས་བྱས་སྨན་པ་ཐོན། དེ་ནས་པོ་སི་ཊི་གྷ་རེ་ཇུ་ཨེ་ཊི་ཡ་བྱེད་གར་འགྲོ་དུས་ཙམ་པ་མོ་ལ་ལམ་སང་ཁོ་རང་བུད་མེད་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཡ་ལམ་སང་ཁོ་རང་མོ་ཚུད་པ་རེད། ཚུད་བྱས་བུ་མོ་དེ་ལས་བུ་མོ་དེ་ཅོན་ཏ་ར་རེད་ན། ཚུད་བྱས་རྒྱ་གར་གཞུང་གིས་ཊན་ཊ་མེ་ཌི་ཀལ་ཀོ་ལེཇ་གི་ཌོ་མི་སིལ་སར་ཊི་ཕི་ཀེ་ཊི་མི་འདུག་ཁྱེད་ལ་སྤྲད་ཀྱི་མེད་ལབ་བྱས་མོ་ལོ་གཅིག་གྲོངས་ཕོག་རེད་མོ་ལ། ཌོ་མི་སིལ་སར་ཊི་ཕི་ཀེ་ཊི་མི་འདུག་བཙན་བྱོལ་བོད་མིའི་སྲིད་བྱུས་འདིའི་ནང་ལ་ཡ་2014་ནང་ལ་ཡ་དབུས་གཞུང་གིས་ཌོ་མི་སིལ་སར་ཊི་ཕི་ཀེ་ཊི་སྤྲད་དགོས་རེད། མངའ་སྡེ་སོ་སོས་སྤྲད་རོགས་བྱེད་ལབ་ཡོད་རེད། ད་དེ་ལ་ཡ་ཧི་མ་ཅལ་ལ་རག་གོ་མ་རེད། དུས་ཚོད་རྫོགས་ན། རྫོགས་སོང་། འོ་ད་ད་ག་རང་བཞག་གི་རྫོགས་ན། དེ་ནས་ཧི་མ་ཅལ་གཞུང་དང་ང་ཚོའི་བར་འབྲེལ་བ་དེ་ད་ཉིན་རེ་ཉིན་རེ་གི་ཧི་མ་ཅལ་གཞུང་ཡ་ཤིམ་ལ་ལ་ཕར་འབྲེལ་བ་བྱེད་ཐུབ་ཡ་དེ་འདྲ་ཡོང་གི་ཡོད་མ་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་ཡང་ཐག་གཅོད་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་ང་ཚོ་ཡར་སླེབས་པའི་རྗེས་ལ་གཞུང་བརྗེ་པོ་ཐེབས་པ་རེད། ཀོང་རེས་ཀྱི་གཞུང་སླེབས་པ་རེད། ཀོང་རེས་ཀྱི་གཞུང་སླེབས་པའི་རྗེས་ལ་ཡ་ཆིབ་མི་ནིས་ཊར་ཧི་མ་ཅལ་ལ་མཇལ་འཕྲད་ཞུས་པ་ཡིན། ད་ནང་བཞིན་བྱས་ནས་ཆིབ་མི་ནིས་ཊར་ཚུར་རྡ་རམ་ས་ལ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་ལ་ཆིབས་བསྒྱུར་གནང་བ་རེད། ད་འདི་ནང་ལ་ང་ཚོ་སྐད་ཆ་གསལ་པོ་གཅིག་ག་རེ་ཡོད་ཟེར་ན། ཆིབ་མི་ནིས་ཊར་གྱིས་ད་ལྟ་གསུང་ཡ་ལ་ཁ་སང་སྔོན་མ་ངས་གྲོས་ཚོགས་ནང་ཞུས་པ་ཡིན། ཁོ་རང་གིས་གསལ་པོ་གཅིག་ག་རེ་གསུངས་པ་རེད། ཆབ་སྲིད་དང་གཞན་གྱི་རྒྱབ་སྐྱོར་ག་རེ་དགོས་ཀྱི་ཡོད་ན་ང་ཚོ་སྤྲད་ཀྱི་ཡིན། རྒྱབ་སྐྱོར་ཡོད། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ། ཡིན་ནའི་དངུལ་གྱི་གནས་སྟངས་དེ་ད་ལྟ་ཧི་མ་ཅལ་གཞུང་སྐྱོ་པོ་ཞེ་པོ་ཅིག་ཡིན། ད་ཧི་མ་ཅལ་རང་གི་གཞུང་གི་དངུལ་གྱི་གནས་སྟངས་ཡར་རྒྱས་འགྲོ་ཡ་ལ་ཡ་ལོ་15་ཅིག་འགོར་ས་རེད་ཟེར་ནས་ཁོ་རང་རང་གི་ཞལ་དྲོན་མོ་ནས་གསུངས་པ་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་རེ་བ་རྒྱག་གི་མེད་དེ། ཡིན་ནའི་དེ་ལ་ཡ་ད་ལྟ་ས་ཆ་དང་ས་ཆའི་དཀའ་རྙོག་དང་འབྲེལ་བ་ཡོད་པ་དེ་ཚོ་སྒང་ལ་ཡ་ད་མུ་མཐུད་ནས་ནང་སྲིད་ལས་ཁུངས་ཀྱི་འབྲེལ་བ་བྱེད་བྱེད་པ་བཟོ་འདྲ་ཅིག་བསྡད་བསྡད་ཡོད་རེད། ཕ་གིའི་གི་རེ་བེ་ནིའུ་ཡིན་ནའི་རེད། ཤིང་ནགས་ལས་ཁུངས་ཡིན་ནའི་རེད། ཁྲལ་བསྡུ་ལས་ཁུངས་ཡིན་ནའི་རེད། དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཡག་ཐག་ཆོད་ཡོད་རེད། དེ་ལ་ཡ་ས་གནས་ལ་DC་རེད། SDM་དང་ཚང་མ་ལོ་ང་ཚོ་ལས་ཁུངས་ཀྱི་བརྒྱུད་ནས་རེད། གཞན་པ་གི་ངོ་ཤེས་པའི་བརྒྱུད་ནས་ང་ཚོ་འབྲེལ་བ་ཡག་ཐག་ཆོད་འདྲ་བོ་ཅིག་ད་ལྟ་གནས་བསྡད་ཡོད་བསམ་བསམ་འདྲ་བོ་ཞིག་ཡང་འབྲེལ་བ་དེ་འདྲའི་འཐུས་ཤོར་དེ་འདྲ་ཅིག་འགྲོ་གི་འདུག་དགོངས་ཡ་དེ་འདྲ་ཡོད་པ་ཡིན་ན་གསུང་བ་ཡིན་ན་ང་ཚོ་དེ་ཚོ་ལ་ཡང་འབད་བརྩོན་འཕར་མ་བྱས་ལ་དཀའ་ལས་རྒྱབ་ཆོག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གནད་དོན་བྱེ་བྲག་པ་རེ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 ་ག་དུས་ནས་ང་ཚོ་གསར་པ་རེ་རེ་སླེབས་བསྡད་ཀྱི་འདུག་དཔེར་ན་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་ཟེར་ཡ་དེ་ད་སྔོན་མ་སྐད་ཆ་དེ་འདྲ་ཡོད་མ་རེད། ད་དེ་ད་ཡང་གསར་པ་ཅིག་ཡོང་གི་ཡོད་རེད། ད་ཊན་ཊ་སྨན་ཁང་ལ་ཡ་ཨེམ་ཆི་སློབ་སྦྱོང་ཐོན་བཞག་པ་ཅིག་ཊན་ཊ་ནང་ལོགས་ལ་ཉམས་གསོག་གི་ལས་ཀ་བྱེད་དགོས་ཀྱི་ཡོད་ན། ཨིན་ཊརན་ཤིབ་བྱེད་དགོས་ཀྱི་ཡོད་ན་ད་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་དགོས་ཀྱི་རེད་ཟེར་ཡ་འདི་ཡང་ད་ལྟའི་ས་གནས་ལ་ཡ་འགྲོ་སྟངས་ཀྱི་རྒྱུས་དེ་མེད་དུས་ཙམ་པ་ཐེངས་དང་པོ་ཆགས་ཀྱི་ཡོད་དུས་ཁོ་རང་བཞིན་དཀའ་ངལ་ཅིག་ཆགས་ཡོང་གི་འདུག་བ། དེ་འདྲའི་ཆགས་དུས་ཙམ་པ་ལ་ང་ཚོའི་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་བྱས་ནས་ཞུ་ཐུབ་པ་འདྲ་ཕྱིན་པ་ཡིན་ན་ཡང་ལམ་སང་ཚང་མ་ལོ་འགག་རྩ་ཐུག་ཡོད་དུས་དུས་ཚོད་མཐའ་མ་དེ་ལ་ཉི་མ་ཁ་ཤས་ཤིག་མ་གཏོགས་མེད་དུས་ཙམ་པ་ད་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་ལབ་དུས། དེའི་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ཚོ་ཆ་ང་དུས་ཚོད་འདང་ངེས་ཡོད་པ་བྱས་དཀའ་ངལ་འཕྲད་མཁན་ཚོ་ཡིན་པ་ཡིན་ནའི་ཞུ་ས་ཅིག་ཡོད་བསམ་ན་འགྲིག་གི་རེད་བ། ང་ཚོ་ཚང་མ་ལོ་མཉམ་དུ་འབད་བརྩོན་བྱེད་ཆོག་གི་རེད། ཨ་ནི་དཀའ་ངལ་གསར་པ་ཅིག་འཕྲད་ཡོང་དུས་ཡང་དེ་ལ་དཔག་པའི་གི་ཐབས་ལམ་གསར་པ་ཅིག་འཚོལ་དགོས་ཀྱི་རེད། ཨ་ནི་དེ་གི་ལམ་ཁ་བཟོ་འདྲ་ཅིག་རིམ་པས་རིམ་པས་བྱས་ནས་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་ཡོང་སྲིད་པ་རེད་ཟེར་ནས་ད་ལྟ་བར་དུ་བྱུང་ཡོད་རེད་ལ། མ་འོངས་པ་ཡིན་ནའི་ཡོང་སྲིད་པ་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་སྐབས་དང་དུས་སོ་སོ་སོ་ལ་ང་ཚོ་ལ་ཤེས་པ་བཟོས་པ་ཡིན་ན་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཞུ་གི་ཡིན་ཞུ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས།